བཀྲ་ཤིས་བདེ་ལེགས། དེ་རིང་གུས་པས་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་ཕྱི་སྡོད་བོད་མི་ཚང་མ་ལ་ཡང་ཨ་ནི་རེ་བ་ཞུ་ཡ་ཡོད། ཨ་ནི་ང་ཚོ་ད་རང་དབང་ལུང་པའི་ནང་བསྡད་མཁན་གྱི་བོད་པ་ཚང་མ་གིས་ད་རང་དབང་འདི་བེད་སྤྱོད་བཏང་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་དངོས་གནས་དྲང་གནས་ཅིག་བྱས་ན་བྱེད་རེས་དང་ནི་ཅིག་བྱེད་དགོས་ཡ་གི་དུས་ཚོད་ཅིག་ངེས་པར་དུ་སླེབས་ཤག་བསམ་གྱི་འདུག་ཨ་ནི་དེའི་གི་ཐོག་ནས་ད་ཅིག་སོ་སོའི་ཉིན་རེའི་འཚོ་བའི་ཐོག་ལ་ཡ་ཅིག་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་འགན་ག་འདྲས་ཁུར་དགོས་ཡོད་མེད་ད་འོ་ད་ཅིག་ཨ་ནི་མི་གཅིག་གིས་ག་རེ་བྱེད་ཐུབ་ཀྱི་ཡོད་མེད་ཀྱི་སྐོར་ལ་ཡ་ཨ་ནི་ང་གྲོགས་པོ་མང་པོ་ཅིག་གིས་དེ་ལ་བསམ་ཚུལ་དེ་འདྲ་སླེབས་ཀྱི་འདུག་ཨ་ནི་ངའི་གི་གཙོ་བོ་དེ་ད་ཁྱོད་སོ་སོས་གི་ག་རེ་བྱེད་ཀྱི་ཡོད་མེད་ཉིན་རེའི་འཚོ་བའི་ནང་ལ་ཡ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལས་འགན་ག་རེ་ཅིག་བྱེད་དགོས་ཡོད་བསམ་གྱི་འདུག་བསམ་ན། གསར་འགྱུར་བརྒྱུད་ལམ་ཁག་ལ་ཡ་དོ་སྣང་ཞེ་པོ་ཅིག་བྱེད་དགོས་འདུག་བསམ་གྱི་འདུག་ཨ་ནི་ཅིག་ཡི་གེ་མཁྱེན་མཁན་ཅིག་ཡིན་ན་ཨ་ནི་བོད་ཡིག་དབྱིན་ཇི་རྒྱ་ཡིག་གསུམ་ཀ་གི་ཐོག་ལ་ཡང་ང་ཚོས་ཉི་མ་ནས་ཉི་མ་ངོ་སྤྲོད་ཡོད་རེད། ཨ་ནི་ཡང་ཅིག་ཡི་གེ་ཅིག་ཞེ་དྲག་ད་ག་ཀློག་མ་ཐུབ་མཁན་ཡིན། ཀློག་སྙིང་མ་བྲོ་མཁན་དེ་འདྲ་ཡིན་ན་ཡང་སྐད་ཀྱི་ཐོག་ནས་ཡིན་པ་ཆ་བཞག་ན་བས་རྒྱ་ཡིག་སྐད་དབྱིན་སྐད་ད་དེ་འདྲའི་སྐད་རིགས་མང་པོ་ཅིག་ཐོག་ལ་ཡང་ང་ཚོས་བོད་དོན་ཐོག་ལ་ཡང་ཉིན་རེ་ནས་ཉིན་རེ་ཉན་ཡ་ཡོད་རེད། དེ་འདྲའི་ལ་ཡང་ཅིག་དོ་སྣང་བྱས་ཉམས་ཞིབ་བྱས་ན་ཨ་ནི་བོད་ནང་གི་ཨ་ནི་རྒྱལ་གཅེས་དཔའ་བོ་དེ་དག་གིས་ག་གམ་ཙམ་ཅིག་གནང་གི་ཡོད་མེད་དང་ནི་ཨ་ནི་ག་གམ་ཙམ་ཅིག་གི་བློས་གཏོང་ཡོད་མེད་དང་ནི་ཨ་ནི་རྒྱ་ནག་གི་ངོས་ནས་ཡིན་ན་ཨ་ནི་ང་ཚོའི་བོད་རིགས་སྤུན་ཟླ་དེ་གའི་ག་གི་ཙམ་གྱི་ཅིག་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་མེད་དང་ཅིག་ལས་རྒྱུ་འབྲས་ག་ཚད་ཅིག་གནང་གི་ཡོད་མེད་དང་དེ་ཚོ་ཅིག་ཤེས་པ་ཅིག་བཟོས་ན། ཨ་ནི་ཤེས་པ་དེ་བརྒྱུད་ལམ་ཁག་ནས་ལྟ་ནས་ཤེས་དགོས་རེད། དེ་འདྲའི་ཤེས་པ་ཅིག་བཟོས་ཚར་སོང་ན་ཨ་ནི་སོ་སོའི་སེམས་ནང་ལ་ཡང་དངོས་གནས་དྲང་གནས་རང་བཞིན་གྱིས་ད་ཅིག་ན་ཚ་དང་མ་སོང་ན་ཚོར་སྣང་ཅིག་སླེབས་ཀྱི་རེད། དེ་འདྲའི་ཚོར་སྣང་ཅིག་སླེབས་སོང་ན་ཨ་ནི་ཁྱོད་ཉི་མ་ནས་ཉི་མ་ཨ་ནི་ཆུ་ཚོད་ནས་ཆུ་ཚོད་ཨ་ནི་ཁྱོད་རང་བོད་དོན་ཆེད་ལ་ཡ་ལས་ཀ་བྱེད་སྙིང་སྤྲོ་གི་རེད་ལ་བྱེད་ཐུབ་ཀྱི་རེད་ལ་བྱེད་དགོས་པ་དེ་བས་ཧ་གོ་གི་རེད། ཨ་ནི་སྤྱིར་བཏང་གི་ཆ་ནས་བཤད་ན་ཅིག་ཡེ་ཤུ་ཆོས་ཀྱི་ཨ་ནི་ཅིག་ཆོས་ལུགས་ཀྱི་ཐོག་ལ་བཤད་སྟངས་ཅིག་ཡོད་རེད། ཡེ་ཤུ་ཆོས་པ་དེ་ཚོའི་སྟོན་པ་ཡེ་ཤུ་ཅིག་རྩ་ཆེན་པོ་ཡིན་པ་དེ་གཙོ་བོ་གཅིག་དང་ཡེ་ཤུ་སྟོན་པ་དེ་ང་ཚོའི་ཆེད་དུ་གྲོངས་པ་རེད་ཟེར་ནས་རྩ་ཆེན་པོ་བརྩི་གནང་གི་འདུག་བ། ད་དེ་འདྲ་ཡིན་ན་ཨ་ནི་ང་ཚོའི་གི་ད་ཅིག་རྒྱལ་གཅེས་དཔའ་བོ་ད་ལྟ་བ་ཅིག་གང་བྱུང་ཡོད་པ་དེ་ང་ཚོའི་གི་ཆེད་དུ་གྲོངས་པ་རེད་བ། ང་ཚོའི་གི་རྒྱལ་ཁབ་ཀྱི་ཆེད་དུ་གྲོངས་པ་རེད་བ། ང་ཚོའི་གི་ད་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་གི་ཆེད་དུ་གྲོངས་པ་རེད་བ། དེ་འདྲའི་གི་ད། ང་ཚོའི་གི་ཆེད་དུ་བྱས་བཞག་རྒྱུ་དེ་ང་ཚོའི་གི་ཅིག་རྗེས་སུ་ཡི་རང་དང་ང་ཚོའི་གི་རྒྱབ་སྐྱོར་དང་ཅིག་ང་ཚོའི་གི་དེ་ལ་ཡ་བརྩི་བཀུར་ཞུ་དགོས་རེད་མ་གཞི་ཨ་ནི་གཞན་པ་ཅིག་གིས་ཨ་ནི་བརྩི་བཀུར་ཞུ་ཡ་ཁག་པོ་རེད་བ། དེ་འདྲའི་ཡིན་པ་ཡིན་ཙང་ཉིན་རེའི་འཚོ་བའི་ནང་ལ་ཡ་སོ་སོའི་གི་ཅིག་ལྟོ་གོས་རགས་ཙམ་ཅིག་བྱས་ནས་སོ་སོའི་གི་ཅིག་ནང་མི་ཚང་མ་ཅིག་བདེ་བོ་དང་སྐྱིད་པོ་ཡོང་སྲིད་ཅིག་གི་ཨ་ནི་ཚུམ་ནས་མིའི་ལུང་པ་ནང་ལ་ཡ་ཞེ་པོ་ཡིན་མདོག་མདོག་བྱས་ནས་མགོ་བཀྱགས་ནས་བསྡད་ན་ངོ་ཚ་བོ་དང་བློ་ཕམ་པོ་དང་ལས་རྒྱུ་འབྲས་མེད་པ་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ན་ཚང་མས་ཀྱི་ད་ངེས་པར་དུ་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཅིག་ཉིན་རེ་གི་ཉིན་རེའི་ནང་ལ་ཡ་ཐུགས་ཁུར་བཞེས་ནས་ཐུགས་སྣང་གནང་ནས་ཨ་ནི་དེ་དག་ལ་ཡ་ཅིག་ག་ལ་ཉམས་ཞིབ་ལབ་ན་རེད། ད་ཅིག་དེ་འདྲའི་ཅིག་ཞུ་ཡ་གི་ཞུ་རོགས་ཅིག་ཟེར་ཡ་གི་གུས་པའི་གི་རེ་བ་ཡོད། ཨ་ནི་ད་སྐུ་མཁྱེན་དེ་འདྲའི་ཅིག་བྱེད་རོགས།